ཡ་ད་ལྷན་རྒྱས་ཚང་མ་ལོ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་གཟའ་འཁོར་སྔོན་མ་ལ་ཡང་ང་ཚོ་ཚོགས་འདུ་ལབ་པ་ད་དེ། ཅིག་ག་ལབ་རེད། སློབ་ཁྲིད་བྱས་ཏེ་ཚར་གཅིག་མ་གཏོགས་བྱུང་མ་སོང་། ཨ་ནི་གཟའ་འཁོར་སྔོན་མ་དེ་བྲེལ་བ་ཚ་པོ་འདྲ་བྱས་བྱུང་མ་སོང་། ཨ་ནི་ད་རིང་ད་བདུན་ཕྲག་འདི་ལ་ཚར་གཉིས་སློབ་ཁྲིད་བྱེད་ཐུབ་པའི་རེ་བ་ཞུ་ཡ་ཡིན། ཉུང་ཐབས་ལ་གཉིས་བྱས། སྙིང་ནས་མང་བ་ཨ་ནི་གསུམ་བཞི་བྱུང་ན་ནི་ག་ཚོད་ཐུབ་ཐུབ་ཀྱི་ཞུ་ཡ་གི་འབད་བརྩོན་བྱེད་ཡ་ཡིན། ད་ཁ་སང་ང་ཚོ་མཚམས་འདྲ་བོ་དེ། བདག་གིས་གཞན་ལ་གནོད་བྱས་ན། དམྱལ་ལ་སོགས་པར་ལྟུང་བར་འགྱུར། གཞན་གྱིས་བདག་ལ་གནོད་བྱས་ན། ཕུན་སུམ་ཚོགས་པ་ཐམས་ཅད་ཐོབ་ཟེར་འདི་ཚར་བ་བྱས། ད་མཚམས་འདི་འདིར། བདག་ཉིད་མཐོ་བར་འདོད་པ་ལས། ངན་འགྲོ་ངན་དང་གླེན་པར་འགྱུར། བདག་ཉིད་གཞན་ལ་སྤོ་བྱེད་ན། བདེ་འགྲོ་རིམ་གྲོ་ཐོབ་པར་འགྱུར་ཟེར་ཡ་གི་མཚམས་འདི་དེ་སླེབས་བསྡད་ཡོད། ད་ལྟ་ན་ང་ཚོ་སྤྱོད་འཇུག་ཁོ་རང་གི་ཚིག་གི་འགྲོ་སྟངས་འདྲ་བོ་བྱས་པ་ཡིན་ན། ས་བཅད་ཀྱི་རིམ་པ་འདྲ་བོ་བྱས་ན། རང་གཅེས་འཛིན་གྱི་སྐྱོན་བསམ་པ་དང་། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ཟེར། ད་དེ་ག་དུ་སླེབས་བསྡད་ར། ཟེར། བདག་ཉིད་མཐོ་བར་འདོད་པ་དེ་ཟེར་དེ་ག་རེ་ཟེར་བ་ལབ་ན། ཨ་ནི་སོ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 ་ཡ་མཐོ་པོ་བྱས་ནས། མི་ཚང་མ་སོ་སོའི་འོག་ལ་མནན་ཡ། སོ་སོ་དཔོན་པོ་བྱེད་ཡ། སོ་སོ་མཐོ་པོ་བྱེད་ཡ། མི་ཚང་མ་སོ་སོ་ལས་དམའ་བ་ལྟ་ཡ་གི་རང་གཅེས་འཛིན་གྱི་བསམ་བློའི་དབང་གིས་དེ་འདྲ་ཡོང་གི་ཡོད་ར། ང་ཚང་མ་སོ་སོ་དཔེ་གལ་ཆེན་པོ་བརྩིས་ནས། སོ་སོ་ཡར་འགྲོ་ཡ་རྐྱང་རྐྱང་གི་བསམ་བློ་བཏང་བསྡད་མཁན་དེ་འདྲ་ཡོད་ར། ད་བྱས་ཙང་ད་སོ་སོ་ཞེ་པོ་ཡར་མཐོ་པོ་ཅིག་ལ་ཡར་འདོད་བསྡད་མཁན་དེ་གི་འདོད་པ་དེ་གི་ད་ཚེ་འདི་ལ་ད་དྲང་པོ་བཤད་ན་འཛམ་བུ་གླིང་འདི་འདྲ་རེད་འདུག་ད། མཐོ་གོ་ས་ཟེར་ཡ་དེ། ཕྱོགས་གཅིག་ནས་ད་ཡག་པོ་འདྲ་པོ་ཅིག་རེད་དེ། ཕྱོགས་གཅིག་ནས་ཡར་མཐོ་རུ་མཐོ་རུ་འགྲོ་ན་དགྲ་དེ་མང་རུ་མང་རུ་འགྲོ་ར། ཁ་བཏང་མཁན་མང་རུ་མང་རུ་འགྲོ་ར། སོ་སོ་ལ་དགྲ་དེ་མང་རུ་མང་རུ་འགྲོ་ར། དེ་ཆོས་ཉིད་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ཡ་གི་མཐོ་གོ་ས་ལ་སླེབས་ནས་ཨ་ནི་དྲང་པོ་དྲང་བཞག་བྱེད་མཁན་བྱས་ན་ད་ཡག་པོ་རེད་མ་གཏོགས། དྲང་པོ་དྲང་བཞག་མ་བྱས་ན་ཨ་ནི་དགྲ་མང་རུ་མང་རུ་འགྲོ་གི་རེད། སྤྱི་ཚོགས་ནང་ལོགས་ལ་ཨ་ནི་ག་ལབ་རེད། སོ་སོ་ལ་མ་དགའ་བ་བྱེད་མཁན་དེ་མང་རུ་མང་རུ་འགྲོ་ར། བྱས་ཙང་བདག་ཉིད་མཐོ་བར་འདོད་པ་དེ་ཟེར། ད་རང་གཅེས་འཛིན་གྱི་དབང་གིས་སོ་སོ་གཅིག་པོ་ཡར་མཐོ་པོ་བྱས་འདོད་པ་ཡོད་མཁན་དེ་གིས་ཨ་ནི་ཚེ་འདི་ལ་ད་དགྲ་ལ་སོགས་པ་སྡུག་བསྔལ་མང་པོ་ཡོང་གི་རེད་དེ། ཨ་ནི་སྐྱེ་བ་རྗེས་མ་ལ་ངན་འགྲོ། ངན་འགྲོ་ལ་སྐྱེ་ཡ་དང་། ངན་འགྲོ་ངན་དང་གླེན་པར་འགྱུར། ད་ངན་འགྲོ་ལ་ཡ་ནི་ངན་པ། ངན་འགྲོ་དང་ནི་ངན་པ་སྡུག་བསྔལ་མང་པོ་མྱོང་བསྡད་ཡ་གི་ངན་འགྲོ་ཐབས་སྐྱོ་པོ་དེ་འདྲ་སྐྱེ་གི་རེད། ད་ག་ནང་བཞིན་སྐྱེ་བ་རྗེས་མ་ལ་མི་ཚང་མས་ཚེ་འདི་ལ་མཐོ་པོ་བྱེད་དུས། སོ་སོ་མཐོ་པོ་བྱེད། ཨ་ནི་མི་ལ་ཡ་མཐོང་ཆུང་མང་པོ་ཅིག་བྱས་ཡིན་ཙང་། ཨ་ནི་སྐྱེ་བ་རྗེས་མ་ལ་ཡ་སོ་སོ་མི་ལྐུགས་པ་ཆགས་ནས་གླེན་པ་ཆགས་ནས། མི་ཚང་མས་ཀྱི་མཐོང་ཆུང་བྱེད་ས། མི་ཚང་མས་ཀྱི་ཐུབ་ཚོད་བཏང་ས། འོ་དེ་འདྲ་ཅིག་ལ་གྱུར་གྱི་རེད་ཟེར། ད་ཚེ་འདི་ལ་སོ་སོ་མཐོ་པོ་བྱེད། ཨ་ནི་མར་མི་ལ་མར་ལྟ་དུས་སོ་སོ་ཞེ་པོ་མཐོ་པོ་བྱེད། མི་ཚང་མ་ལྐུགས་པ་འདྲ་བོ་བརྩི་བཞག་རེད་བ། འདིའི་གི་འབྲས་བུ་འདི་ལ་སྐྱེ་བ་རྗེས་མ་འདི་ལ་སོ་སོ་ཨ་ནི་ལྐུགས་པ་ལྐུགས་རྐྱང་གླེན་པ། མི་ཚང་མས་ཀྱི་མཐོང་ཆུང་བྱེད་ས་དང་ཐུབ་ཚོད་བཏང་ས་དེ་འདྲ་ཐབས་སྐྱོ་པོ་དེ་འདྲ་ལ་གྱུར་གྱི་རེད། ཟེར་དུས་ཚང་མ་རང་གཅེས་འཛིན་གྱི་ད་ཨ་ནི་འབྲས་བུ་རེད། ད་རང་གཅེས་འཛིན་གྱི་སྐྱོན་རེད་ཅེས་གསུང་གི་ཡོད་རེད། དེ་ཉིད་གཞན་ལ་སྤོ་བྱེད་ན། བདེ་འགྲོ་རིམ་གྲོ་ཐོབ་པར་འགྱུར་ཅེས་གསུངས། ད་དེ་འདྲའི་གི་རང་གཅེས་འཛིན་གྱི་བསམ་བློ་དེ་ཕར་སྤོ་ནས། ཨ་ནི་གཞན་གཅེས་འཛིན་གྱི་བསམ་བློ་དེ་བརྗེ་པོ་བརྒྱབ་པ་ཡིན་ན་ཟེར་བ། ད་དེ་ཉིད་གཞན་ལ་སྤོ་བྱེད་ན་ཟེར་དོན་དག་དེ་རེད། རང་གཅེས་འཛིན་གྱི་བསམ་བློ་དེ་གི་ས་ཆ་དེ་ལ་ཡ་གཞན་གཅེས་འཛིན་གྱི་བསམ་བློ་དེ་བཞག་ནས། ང་རང་ཚོའི་སོ་སོའི་སེམས་ནང་ལ་ད་ལྟ་བར་དུ་རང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 ་ང་ང་ཟེར་ཡ་དེ་བསམ་བློ་དེ་ཕར་གཡུགས་ནས། དེའི་ཚབ་ལ་ཡ་གཞན་གཅེས་འཛིན་གྱི་བསམ་བློ་དེ་ཕར་བཞག་གི་ཡིན་ན། སྤོ་བར་བྱེད་པ་ཡིན་ན། ད་དབྱིན་ཇིའི་གི་ཚིག་ལ་ཞུས་ན་replacement ལབ་ཡ་དེ་རེད་བ། དེ་ཉིད་གཞན་ལ་སྤོ་བྱེད་ན། བདེ་འགྲོ་རིམ་གྲོ་ཐོབ་པར་འགྱུར་ཟེར། ད་ཚེ་འདི་ལ་ད་སྐྱིད་པོ་ཡོང་ཡ་ཡིན་པ་རེད་བ། མི་ཚེ་ད་ག་རང་ལ་གཞན་གཅེས་འཛིན་གྱི་ལས་ཀ་བྱེད་མཁན་དེ་ཚོ་སྐྱིད་པོ་ཡོད་དང་ཡོད། ཚེ་འདི་ལ་ད་བྱ་བ་ལམ་འགྲོ་འགྱུར་ཡ་ད་ག་རེ་ཡིན་ན་ཚང་མ་ཡག་པོ་ཡོང་གི་རེད་དེ། ཚེ་འདི་ལ་སྐྱིད་པོ་ཡོང་བ་དང་། ཚེ་འདི་ལ་བདེ་བ་ཡོང་བ་མ་ཟད། སྐྱེ་བ་རྗེས་མ་དེ་ལ་ཡ་ཨ་ནི་བདེ་འགྲོ་ལ་སྐྱེ་གི་རེད་ཟེར། བདེ་འགྲོ་ལ་སྐྱེ། མི་ཚང་མས་ཀྱི་བརྩི་འཇོག་བྱེད་ས། མི་ཚང་མས་ཀྱི་གུས་ཞབས་བྱེད་ས། འོ་དེ་འདྲ་ཅིག་ལ་འགྱུར་གྱི་རེད། ད་བདེ་འགྲོ་རིམ་གྲོ་ཐོབ་པར་འགྱུར་ཟེར་དོན་དག་འདིར་བདེ་འགྲོ་ལ་སྐྱེ་བ་དང་། མི་ཚང་མས་སོ་སོ་ལ་ཡ་དགའ་པོ་བྱེད་ཡ་དང་། སོ་སོ་ལ་གུས་ཞབས་བྱེད་ས་གི་རིམ་གྲོ་ལ་འགྱུར་གྱི་རེད། ད་རིམ་གྲོ་ལ་ཐོབ་པར་འགྱུར་གྱི་རེད་ཟེར་ནས། འོ་ད་གཞན་གཅེས་འཛིན་གྱི་བསམ་བློ་ཡོད་མཁན་དེ་ལ་ཡ་དེ་འདྲའི་གི་ཁྱད་ཆོས་ཡོད་རེད་ཟེར། ད་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་འདུག་ཅེས་བསམ་འགྲོ་གི་ཡོད་ད། བདག་གི་དོན་དུ་གཞན་བཀོལ་ན། བྲན་ལ་སོགས་པ་མྱོང་བར་འགྱུར། གཞན་གྱི་དོན་དུ་བདག་སྤྱད་ན། ཨ་ནི་རྗེ་དཔོན་ཉིད་སོགས་མྱོང་བར་འགྱུར་ཟེར། ད་དོན་དག་དེ། འོ་ཡ། ད་བདག་གི་དོན་དུ་གཞན་བཀོལ་ན། ད་རང་གཅེས་འཛིན་གྱི་བསམ་བློའི་དབང་གིས་སོ་སོ་སྐྱིད་པོ་ཡོང་ན། སོ་སོ་སྐྱིད་པོ་ཡོང་ཡ་དང་སོ་སོ་ཐོབ་གོ་ས་རག་ཡ་གི་ཆེད་དུ་ལ། སོ་སོ་གི་མིང་རག་ཡ་གི་ཆེད་དུ་དེ་འདྲས་ཀྱི་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས། ཨ་ནི་མི་གཞན་ལ་ཡ་ཨ་ནི་མགོ་སྐོར་བཏང་ཡ་དང་སྐྱག་རྫུན་བཤད་ཡ་དང་མི་གཞན་དག་སྡུག་བསྔལ་ལ་བཀོད་ཡ། ཨ་ནི་ང་རང་ཚོ་མི་ནང་ཁུལ་དུ་ཨ་ཅང་ཅང་ཅང་དུད་འགྲོ་དེ་ཚོ་ལ་ཡིན་ན་བེད་སྤྱོད་བཏང་ནས་དུད་འགྲོ་དེ་ཚོ་ང་ཚོ་སོ་སོའི་གི་ཅིག་ག་ལབ་རེད། ཟ་ཡ་གི་ཆེད་དུ་སོ་སོ་སྐྱིད་པོ་ཡོང་ཡ་ཆེད་དུ་ལ་ང་ཚོ་དུད་འགྲོ་གཞན་ཚོ་སྡུག་བསྔལ་ལ་བཀོད་ཡ། ཨ་ནི་དུད་འགྲོ་བསད་ཡ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན་བྲན་ལ་སོགས་པ་མྱོང་བར་འགྱུར་ཟེར། ད་ལྟ་ཚེ་འདི་ལ་སོ་སོའི་མི་ལ་ཡ་གཡོག་པོ་ནང་བཞིན་ད་སྡུག་ཅག་ནས་གཡོག་པོ་ནང་བཞིན་སྡུག་ཅག་བྱས་པ་ནང་བཞིན་ད་སྐྱེ་བ་རྗེས་མ་ལ་སོ་སོ་ད་ག་རང་མི་ཚང་མས་ཀྱི་ཐུབ་ཚོད་བཏང་ས་ད་གཡོག་པོ་འདྲ་བོ་ཆགས་འགྲོ་གི་རེད་ཟེར། བྲན་ལ་སོགས་པ་སོགས་སྒྲ་འདིའི་ནང་ལོགས་ལ་ཡ་ད་མང་པོ་ཅིག་འདུས་ཡོང་གི་ར། ད་སོ་སོ་ཚེ་འདི་ལ་ཡ་ཨ་ནི་མི་གཞན་དག་ལ་ཡ་སྡུག་བསྔལ་བཀོད་ནས་གཡོག་པོ་འདྲ་བོ་བཟོས་ནས་ལས་ཀ་བསྐུལ་ས་འདྲ་བོ་བྱས་ན་རྗེས་མ་སྐྱེ་བ་རྗེས་མ་ལ་སོ་སོ་མི་ཚང་མས་ཀྱི་གཡོག་པོ་བསྐུལ་ས་དང་ལས་ཀ་བསྐུལ་ས་བཟོ་འདྲ་བོ་བྱས། འོ་དེ་འདྲ་ཅིག་ཆགས་ཡོང་གི་རེད་ཟེར། བདག་ཉིད་དོན་དུ་ཞེ་བཀོལ་ན། བྲན་ལ་སོགས་པ་མྱོང་བར་འགྱུར་ཟེར་དུས་དོན་དག་འདི་རེད། གཞན་གྱི་དོན་དུ་བདག་གཅེས་ན། ད་གཞན་གྱི་དོན་དུ་ལ་སོ་སོ་བློས་བཏང་ནས་སོ་སོ་གཡོག་པོ་ནང་བཞིན་བྱས་ནས། ད་ལྟ་རྒྱལ་བ་རིན་པོ་ཆེས་གསུང་གི་འདུག་ང་ཚོའི་ག་ལབ་རེད། སྤྱི་ཚོགས་ཀྱི་ནང་གི་ད་སྤྱི་འཐུས་ཟེར་ཡིན་ན་འདྲ་འདུག་སྲིད་སྐྱོང་ཟེར་གི་ཡིན་ན་དེ་གས་དེ་མི་མང་གི་གཡོག་པོ་རེད་ད། བསམ་བློ་འདི་བཏང་དགོས་རེད། ང་ཚོ་མི་མང་ལ་ཞབས་ཕྱི་ཞུ་མཁན་མི་མང་གི་གཡོག་པོ་ཡིན་བསམ་པའི་བསམ་བློ་བཏང་དགོས་རེད། ང་ཚོའི་གི་དཔོན་པོ་འདྲ་བོ་དེ་མི་མང་ཡིན་ད་བསམ་པའི་བསམ་བློ་བཏང་དགོས་རེད། ཡིན་ནའི་ད་རེས་སང་ཉིན་ང་རང་ཚོ་གི་ག་ལབ་དགོས་རེད། ད་འགོ་ཁྲིད་ཟེར་བ་རེད། གྲོས་ཚོགས་ནང་གི་འཐུས་མི་ཡིན་ན་དེ་གས་དེ་གས་མི་མང་དེ་གས་དེ་གཡོག་པོ་ཡིན་བསམ་ཁོ་རང་ཚོ་དཔོན་པོ་ཡིན་དྲན་དེ་གོ་ར། ད་མགོ་རྟིང་ལོག་ཚར་ར། བསམ་བློ་འདྲ་བོ་དེ་མ་ཟད་མགོ་རྟིང་ལོག་ར། ད་འདི་རེད་ད། འོ་ད་འདི་རེད་ད། གང་ལྟར་གཞན་གྱི་དོན་དུ་བདག་གཅེས་ན། ད་གཞན་གྱི་དོན་དག་ལ་སོ་སོ་ཨ་ནི་བློས་བཏང་བྱས་ནས་སོ་སོ་མི་གཞན་དག་གི་གཡོག་པོ་འདྲ་བོ་བྱས་ནས། ཨ་ནི་དེ་འདྲའི་གི་ད་ཅིག་བློས་བཏང་འདྲ་བོ་བྱས་པ་ཡིན་ན་རྗེ་དཔོན་ཉིད་སོགས་མྱོང་བར་འགྱུར་ཟེར། འོ་ད་དེ་གི་འབྲས་བུ་དེ་ལ་ཨ་ནི་མི་ཚང་མས་གི་རྗེས་མ་སོ་སོ་ཡ་མི་ཚང་མས་གི་གུས་ཞབས་བྱེད་ས་གི་དཔོན་པོ་ཅིག་ལ་ཆགས་འགྲོ་ཡ། མི་ཚང་མས་གི་ག་ལབ་རེད། བརྩི་འཇོག་བྱེད་ས་གི་དཔོན་པོ་ཅིག་ལ་ཆགས་འགྲོ་ཡ། དེ་འདྲའི་གི་ད་ཡོང་གི་རེད་ཟེར། རྗེ་དཔོན་ཉིད་སོགས་མྱོང་བར་འགྱུར་ཟེར་དོན་དག་འདི་རེད་ད། དེའི་འོག་གི་ཤོ་ལོ་ཀ་འདི། འདི་ཤོ་ལོ་ཀ་འདི་ནམ་རྒྱུན་ཡོངས་གྲགས་ད་རྒྱལ་བ་རིན་པོ་ཆེ་གིས་ཡང་ཡང་སྐྱོར་བསྡད་ཡ་གི་ནམ་རྒྱུན་གསུང་ཆོས་ག་དུས་ཡིན་ན་འདྲ་འདུག་བཀའ་སློབ་འདི་འདྲ་གནང་བའི་ག་དུས་ཡིན་ན་འདྲ་འདུག་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ཚིགས་བཅད་འདི་བཏོན་གནང་གི་འདུག་འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་ཞེས་གསུངས་པ་དང་། འཇིག་རྟེན་འདིའི་སྒང་ལ་ཡང་ང་རང་ཚོ་མི་ཚེ་འདིའི་ནང་ན་ཚེ་རྗེས་ལ་ཚེ་ཕྱི་མ་གང་ལྟར་འཁོར་བ་འདིའི་ནང་ལོགས་ལ་ཡང་ང་རང་ཚོ་མི་ཚེ་ནང་བདེ་བ་ཟེར་ཡ་འདི་ག་འདྲའི་འདྲ་ཅིག་ཡོང་གི་ཡོད་ན། བདེ་བ་ཚང་མ་ག་རེ་ལ་བརྟེན་ནས་ཡོང་གི་རེད་ལབ་ན། གཞན་བདེ་བ་གཞན་ལ་བདེ་བ་ཅིག་ཐོབ་ན་བསམ་པའི་གཞན་གཅེས་འཛིན་གྱི་བསམ་བློ་དེ་ལ་བརྟེན་ནས་ཡོང་གི་རེད་ཞེས་གསུངས་པ་རེད། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་བ་འདོད་པ། གཞན་བདེ་བ་འདོད་པ། གཞན་གཅེས་འཛིན་གྱི་བསམ་བློ་དེ་ལས་བྱུང་བ་རེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་ཞེས་གསུངས་པ་དང་། ང་རང་ཚོ་འཇིག་རྟེན་འདིའི་སྒང་གི་ད་སྡུག་བསྔལ་ག་འདྲ་འདྲ་ཡིན་པ་ཡིན་ན་དེ་ཚོ་ཚང་མ་ག་རེ། རང་གཅིག་པོ་བདེ་བ་འདོད་ཡས་ཀྱི་ཆེད་དུ། སོ་སོ་པའི་ཐོབ་གོ་ས་རག་ཡ། སོ་སོ་མིང་རག་ཡ། སོ་སོ་སྐྱིད་པོ་ཆུང་ཆུང་ཅིག་རག་ཡས་ཀྱི་ཆེད་དུ་ལ་ཡ་འདི་རྐྱང་རྐྱང་མ་གཏོགས་བསམ་བློ་མ་གཏོང་། ད་གཞན་ད་པའི་སོ་སོ་སྐྱིད་པོ་བྱུང་ན་ད་ག་རེ་བྱེད་ན་བྱེད། མི་གཞན་དག་རེད་བ། སྤྱི་ཚོགས་ག་རེ་ལབ་ན་ལབ་ཟེར་མཁན་དེ་འདྲ་ཡོད་རེད་བ་ད། འོ་ད་དེ་འདྲའི་གི་ད་དེ་ཀུན་རང་བདེ་འདོད་ལས་བྱུང་། ད་གང་ལྟར་ད་སོ་སོ་གཅིག་པོ་བདེ་བ་འདོད་པ་ལས་བྱུང་བ་རེད་ཞེས་གསུངས་པ་རེད་ད། ད་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྡོམ་ཆེན་པོ་ཅིག་སྐྱོན་ཡོང་གི་འདུག་ད་འདི་རེད་རེད། ང་རང་ཚོ་ང་ཚོའི་མི་ཟེར་ཡ་དེ་མི་སྐྱིད་པོ་ཡོང་ན། ད་དུད་འགྲོ་ད་ག་རེ་བྱེད་ན་བྱེད་ཟེར་གོ་ར། ད་ཉི་མ་ཉི་མ་ལ་ག་ཚོད་བསད་ཀྱི་ཡོད་རེད། ག་ཚོད་དུད་འགྲོ་གི་ད་གང་ལྟར་ཤ་ཡི་ཆེད་དུ་ཟ་ཡ་གི་ཆེད་དུ་བསད་ཀྱི་ཡོད་རེད། ཁ་ཤས་པགས་པ་གི་ཆེད་དུ་བསད་ཀྱི་ཡོད་རེད། ཁ་ཤས་རུས་ཁོག་གི་ཆེད་དུ་བསད་ཀྱི་ཡོད་རེད། རེད་བ། ད་འདྲ་མ་འདྲ་གི་ཆེད་དུ་བསད་ཀྱི་ཡོད་རེད་དེ། ང་ཚོ་དུད་འགྲོ་ཟེར་ཡ་དེ་ད་དཔེ་ག་ལ་བསམ་བློ་འཁོར། དུད་འགྲོ་གི་སྡུག་བསྔལ་ལ་བསམ་བློ་འཁོར་བཏང་གི་ཡོད་མ་རེད་བ། ང་རང་ཚོ་མི་ཡག་པོ་བྱུང་ན་ད་དུད་འགྲོ་ད་ག་རེ་བྱེད་ན་བྱེད་ཟེར་གྱི་ཡོད་རེད། ཡིན་ན་ང་རང་ཚོ་མི་ལ་སྐྱིད་པ་འདྲ་བོ་གང་ཡང་བྱུང་མི་འདུག་ཨ། ང་ཚོ་མི་འདྲ་བོ་ཆ་བཞག་ཡིན་ན་ངའི་རྒྱལ་ཁབ་དང་ཁྱོའི་རྒྱལ་ཁབ་ཟེར་ན་ད། ད་དཔེར་ན་དེ་རིང་སང་ཉིན་ཡང་འོས་ཤོག་ཨ་རི་གི་ནང་འོས་ཤོག་འགྲོ་གི་འདུག་ད། འོས་ཤོག་འགྲོ་དུས་ད་ཡང་ཌོ་ནལ་ཊམ་གྱི་ཚིག་དེ་སྔོན་མ་གི་ཚིག་དེ་བེད་སྤྱོད་བཏང་གི་འདུག Make the American Great Again ཟེར་ཚིག་བེད་སྤྱོད་བཏང་གི་འདུག་གང་ལྟར་འཛམ་བུ་གླིང་ནང་ལ་ཨ་རི་དེ་དང་པོ་ཡག་ཤོས་བཟོ་དགོས་རེད། ངའི་རྒྱལ་ཁབ་དེ་དང་པོ་རེད། American First ལབ་ཡ་དེ་ཇོ་བྷའི་ཌེན་གྱི་ཚིག་དེ་བེད་སྤྱོད་བཏང་གི་འདུག་ག་དེ་ནས་རྒྱལ་ཁབ་ཚང་མ་ནང་དང་པོ་དེ་ཨ་རི། America First ལབ་ཡ་ཚིག་དེ་བེད་སྤྱོད་བཏང་གི་འདུག་ འོ་ད་འདི་རེད། ད་གང་ལྟར་ག་རེ་ཡིན་ན་མ་ཡིན་ན་ཚང་མས་ངའི་རྒྱལ་ཁབ་ཁྱོད་རྒྱལ་ཁབ་ཟེར་ནས་ད་ཅིག་བཤད་ཡོང་དུས་ཙམ་པ་ལ་བཀྲ་ཤིས་པ་ཅིག་གང་ཡང་མི་འདུག་ཨ། ད་གང་ལྟར་ཨ་མེ་རི་ཀ་ཡིན་ན་འདྲ་འདུག་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་ཡང་བཀྲ་ཤིས་པ་ཅིག་གང་ཡང་མི་འདུག་ཨ། དྲང་པོ་བཤད་ན་རྙོག་དྲ་ནང་ལ་རྙོག་དྲ་རྫོགས་རྒྱུ་མེད་པ་ཅིག་ནང་ལ་ཚུད་ལྷུང་བསྡད་ཀྱི་འདུག་ཨ། ད་ང་རང་ཚོའི་རྒྱལ་ཁབ་ཕར་བཞག་མངའ་སྡེ་གཅིག་ནང་ལྟ་གི་ཡིན་ན་ང་ཚོ་འདི་བ་རྒྱ་གར་ནང་ཆ་བཞག་ན་ཀར་ནཱ་ཊ་ཀ་མངའ་སྡེ་ད་ཏ་མིལ་ནཱ་ཌུ་མངའ་སྡེ་ཟེར་ཡ་ཅིག་ད་ཀར་ནཱ་ཊ་ཀ་གི་ཏ་མིལ་ནཱ་ཌུ་ལ་ཆུ་གློད་ཀྱི་ཡོད་མ་རེད། ད་རྒྱ་གར་རང་བཙན་ཐོབ་ནས་བཟུང་ནས་བཀག་བསྡད་ཀྱི་ཡོད་རེད། ཨ་ནི་ཏ་མིལ་ནཱ་ཌུ་གི་ཡ་ཨ་ནི་ག་རེ་ཟེར་བ་གྲུ་གཟིངས་ཀྱི་ནང་ནས་ཨེག་སི་པོར་ཊི་ལབ་ར་ཅ་ལག་འདི་གས་དེ་སླེབས་བཞག་རྒྱུ་དེ་ཚང་མ་ཊེག་སི་མཐོ་པོ་བརྒྱབ་ནས་ལམ་འགྲོ་མཐོ་པོ་བརྒྱབ་ནས་བཏང་ཡོང་གི་རེད་ཀར་ནཱ་ཊ་ཀ་ནང་ལོགས་ལ། ཨ་ནི་དེ་འདྲས་ཀྱི་ད་དཀའ་ངལ་ཅིག་མང་པོ་ཅིག་ཡོང་བསྡད་ཀྱི་འདུག་གང་ལྟར་དེ་འདྲས་རེད་ད། ང་རང་ཚོའི་ལུང་པ་གཅིག་གི་ནང་ལོགས་ལ་ཁྱིམ་ཚང་འདི་སོ་སོ་གཅིག་པོ་བསམ་བློ་བཏང་བསྡད་ན་ཁྱིམ་ཚང་འདི་ལ་བཀྲ་ཤིས་པ་ཅིག་གང་ཡང་ཡོང་གི་མ་རེད་པ། ད་ཁྱིམ་ཚང་གཅིག་གི་ནང་ལོགས་ལ་ཨ་ནི་ཁྱོ་ག་དང་སྐྱེ་དམན་འདྲ་བོ་ཅིག་ཡོད་པ་ཡིན་ན་སྐྱེ་དམན་འདི་གིས་ཁྱོ་ག་ལ་བསམ་ཤེས་མ་བྱས་པ་བྱས། ཨ་ནི་ཁྱོ་ག་གིས་སྐྱེ་དམན་ལ་བསམ་ཤེས་མ་བྱས་སོ་སོ་དེ་དང་པོ་འདྲ་བོ་བརྩིས་བསྡད་ན། ཨ་ནི་ད་རེད་ཁྱོ་ག་དང་སྐྱེ་དམན་གཉིས་འཆམ་ཡ་ཁོ་རང་ཡོད་མ་རེད་ད། ད་དེ་རིང་སང་ཉིན་འདྲ་བོ་བཤད་ན་ལམ་སང་ཌི་བོར་སི་བྱེད་ཡ་རེད་མ་གཏོགས། ར། ད་ཌི་བོར་སི་མ་བྱས་ནས་བསྡད་བསྡད་ན་ཨུ་ཚུགས་རེ་བརྒྱབ་ནས་བསྡད་བསྡད་ན་སྐྱིད་པ་ད་གང་ཡོང་ཡ་ཟེར་མཁན་ཡོད་མ་རེད་ད། རང་གཅེས་འཛིན་ཟེར་ཡ་དེ། ད་སོ་སོ་རང་ཉིད་མི་གཅིག་གཅིག་པོ་ལ་བསམ་བློ་བཏང་གི་ཡིན་ན་ཡང་ང་རང་ཚོ་སྐྱེས་ནས་བཟུང་ནས་ད་ལྟ་བར་དུ་ལ་སོ་སོ་སྐྱིད་པོ་ཡོང་ཡ་རྐྱང་རྐྱང་བསམ་བློ་བཏང་རོགས། རང་གཅེས་འཛིན་རྐྱང་རྐྱང་བྱས་རོགས་ད། རང་གཅེས་འཛིན་བྱས་པ་འདི་གི་འབྲས་བུ་འདི་ལ་ད་སྐྱིད་པོ་འདྲ་ཞིག་ཡོང་དགོས་ན་ད་ཡོང་དགོས་ཚོད་འདྲ་ཞིག་རེད་བ། ད་ལྟ་བར་དུ་ལ་ང་ཚོ་རང་གཅེས་འཛིན་ལོ་སྟོང་ན་འདི་འདྲ་ཅིག་བྱས་རེད། སྐྱིད་པ་འདྲ་པོ་ཞིག་གང་ཡང་བྱུང་མི་འདུག་ཨ། ད་ག་ནང་བཞིན་ང་ཚོ་སྐྱེ་བ་ནས་ཚེ་རབས་ཐོག་མ་མེད་པ་ནས་ང་ཚོ་རང་གཅེས་འཛིན་བྱས་པ་རེད། རང་གཅེས་འཛིན་བྱས་པ་འདི་གིས་ང་ཚོ་ལ་ཡ་འབྲས་བུ་གང་ཡང་བྱུང་མི་འདུག་ཨ། ཚེ་འདི་ལ་ཡིན་ན་ཡང་ང་རང་ཚོ་ག་ལབ་དགོས་རེད། སྐྱེས་ནས་བཟུང་ནས་ད་ལྟ་བར་དུ་ལ་ཡ་རང་གཅེས་འཛིན་བྱས་པ་རེད། འདི་གི་འབྲས་བུ་འདི་ལ་ང་རང་ཚོ་ལ་གང་ཡང་བྱུང་མི་འདུག་ཨ། ད་འདི་བསམ་བློ་ཡག་པོ་བཏང་དགོས་རེད་ད། དངོས་གནས་དྲང་གནས་བཏང་དགོས། བྱས་ཙང་རང་གཅེས་འཛིན་གྱི་སྐྱོན་བསམ་པ་ཟེར། ད་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ཟེར་ཏེ། ད་གཞན་གཅེས་འཛིན་གྱི་ཡོན་ཏན་འདི་གཞན་གཅེས་འཛིན་བྱེད་མཁན་གྱི་མི་དེ་ཚོ་ལ་བསམ་བཏང་དགོས་ར། ད་དཔེ་འདྲ་བོ་དེ་ངས་ནམ་རྒྱུན་རྟག་པར་ཞིག་བདག་ཉིད་ཆེན་པོ་གྷན་དྷི་ལ་དཔེ་བཞག་ཡོད། བདག་ཉིད་ཆེན་པོ་གྷན་དྷི་ལྟ་ད་ཁ་ཁྱེར་ཡོད་མ་རེད། དངོས་གནས་དྲང་གནས། ཞེ་ས་མ་ཞུས་ན་རྒྱ་གར་གྱི་དྷོ་ཏི་ཟེར་གྱི་འདུག་རྐུབ་ལ་ཡ་རས་འདྲ་བོ་ཅིག་གོན་ཡ་ཅིག་མ་གཏོགས་བེང་བེ་ལེན་སི་ཡོད་མ་རེད། ཁ་ཁྱེར་ཡོད་མ་རེད། ཡིན་ནའི་བདག་ཉིད་ཆེན་པོ་གྷན་དྷི་ཟེར་ཡ་དེ་རྒྱལ་ཁབ་ཀྱི་མི་རིགས་དང་ཤ་ཞེན། ཨ་ནི་འཛམ་བུ་གླིང་སྤྱི་ལ་དགོངས་པ་བཞེས་མཁན། འོ་ད་དངོས་གནས་མི་འདི་གི་བསམ་བློ་སྙིང་སྟོབས་ཟེར་ཡ་ད་ཧ་ལས་ཡ་ཅིག་རེད་དོ། ཧ་ལས་ཡ་ཚད་ལས་པས། ཨ་ནི་ད་དེ་འདྲས་ཀྱི་ད་ཅིག་འཛམ་བུ་གླིང་ན་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་སློབ་དཔོན་ཟེར་ཡ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ད་གྷན་དྷི་གི་རྗེས་སུ་འབྲངས་ནས་ད་ག་ཚོད་ཡོང་གི་ཡོད་རེད་ད། ར་མི་སྐད་གྲགས་ཆེ་རུ་ཆེ་ཚེ་གང་གྷན་དྷི་གི་རྗེས་སུ་འབྲངས་ཡོང་གི་ཡོད་རེད། ད་དཔེར་ན་ཨ་ཧྥི་རི་ཀ་ནང་ལོགས་ལ་འཐབ་རྩོད་གནང་མཁན་གྱི་ནེལ་སན་མན་ཌེ་ལ་ཟེར་ཡ་འདྲ་བོ། ད་ག་ནང་བཞིན་འབར་མ་ནང་ལོགས་ལ་འཐབ་རྩོད་བྱེད་མཁན་གྱི་ཨང་སན་སུའུ་ཀི་ཟེར། ཨ་རི་ནང་ལོགས་ལ་འཐབ་རྩོད་བྱེད་མཁན་མར་ཊིན་ལུ་ཐར་ཀིང་ཟེར་ཡ་འདྲ་བོ། ད་ད་ག་ནང་བཞིན་ང་རང་ཚོ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཆ་བཞག་ཡིན་ནའི། ད་གྷན་དྷི་གི་རྗེས་སུ་འབྲངས་ཡོང་གི་ཡོད་རེད། ར། བྱས་ཙང་ད་ད་ནི་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཆ་བཞག་ཡིན་ན། བློས་བཏང་རེད། སོ་སོ་བློས་བཏང་རེད། འཛམ་བུ་གླིང་གི་ཆེད་དུ་ལ་ཡ་སོ་སོ་བློས་བཏང་གི་འདུག་ཨ་ནི་ང་ཚོ་སྐྱིད་པོ་ཡོང་ཡ་ཆེད་དུ། ལྟོ་གོས་གཏམ་གསུམ་ང་ཚོ་སྐད་གྲགས་ཡི་ཆེན་པོ་ཡོང་ཡ་ཆེད་དུ། ང་ཚོ་ཟ་ཡ་འཐུང་ཡ་ཡག་པོ་ཡོང་ཡ། ང་ཚོ་འཛམ་བུ་གླིང་ནང་ལོགས་ལ་ཨ་རི་གི་སི་ཊི་ཛན་ཆགས་ཡ་ཆེད་དུ་དང་། ཁེ་ན་ཌ་གི་སི་ཊི་ཛན་ཆགས་ཡ་ཆེད་དུ་དང་། ད་ནང་བཞིན་འཛམ་བུ་གླིང་ནང་ལ་ད་ཨིང་ལན་གི་སི་ཊི་ཛན་ཆགས་ཡ་ཆེད། ཨོ་སི་ཊྲེ་ལི་ཡན་གི་སི་ཊི་ཛན་ཆགས་ཡ་ཆེད་དུ་ལ་ཕར་འགྲོ་གི་ཡོད་རེད་དེ། སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་བཞུགས་ནས་མི་ཚོ་སི་ཊི་ཛན་ཚུར་ཕུལ་འོང་ད། འཛམ་བུ་གླིང་འདི་སྐྱབས་མགོན་རིན་པོ་ཆེ་ལ་ཡ། ཅིག་ཁེ་ན་ཌ་ཡིན་ན་ཁེ་ན་ཌ་གི་སི་ཊི་ཛན་ཕུལ་ཡོང་གི་འདུག་ཧྥ་རན་སི་ཡིན་ན་ཧྥ་རན་སི་གི་སི་ཊི་ཛན་ཕུལ་ཡོང་གི་འདུག་ད་ཚང་མས་རྒྱལ་ཁབ་ཚང་མས་གི་ད་སི་ཊི་ཛན་ཕུལ་ཡོང་གི་འདུག་སྐྱབས་མགོན་རིན་པོ་ཆེ། བྱས་ཙང་ད་འདི་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་སློབ་སྦྱོང་གི་ཆ་ནས་ང་ཚོས་དཔེ་སོ་སོ་PhD་བྱས་གླ་ཆ་ཆེན་པོ་ཟ་ཡས་ཀྱི་བསམ་བློ་བཏང་གི་ཡོད་རེད། འབུམ་རམས་པ་བྱས་བྱས་ལས་ཀ་བྱེད་ག་བྱས། དོན་དག་ཡིན་ངེས་གླ་ཆ་གི་དོན་དག་ལ་བྱེད་ཀྱི་ཡོད་རེད། ད་མང་པོ་ཅིག་ནི་དེ་འདྲས་རེད། ད་ཡིན་ནའི་ཁ་ཤས་ཁ་ཤས་དངོས་གནས་དྲང་གནས་ཚད་དང་ལྡན་པའི་གི་ད་ཤེས་ཡོན་གྱི་ཆེད་དུ་རང་བྱེད་ཀྱི་ཡོད་ཀྱི་རེད་མ་གཏོགས། ཅིག་ཁོ་དབྱིངས་རི་སར་ཆི་བྱས་དབྱིངས་ལེན་བྱེད་མཁན་ཡོད། ད་ཁ་ཤས་ཁ་ཤས་ནི་ད་རི་སར་ཆི་ཟེར་ཡ་དེ་མིང་ཙམ་ཅིག་རེད། དེ་ནས་ཁོ་ཅིག་འབུམ་རམས་པའི་ལག་ཁྱེར་ཅིག་རག་ཨ་ནི་ལག་ཁྱེར་རག་ན་ནི་རྗེས་མ་གླ་ཆ་ཆེན་པོ་ཟ་ཡ་དང་མི་ལ་རྫིག་པོ་བྱེད་ཡ་དང་ངོམ་ཡ་གི་ཆེད་དུ་འདྲ་བོ་ཅིག་ཡོད་རེད་ད། ད་འགྲོ་སྟངས་དེ་འདྲའི་འདྲ་བོ་ཅིག་རེད། ད་བྱས་ཙང་སྐྱབས་མགོན་རིན་པོ་ཆེ་ལ་འཛམ་བུ་གླིང་ནང་ལ་མཐོ་སློབ་ཆེ་རེ་ཆེ་ཟིག་གི་ཡ་ཨ་ནི་ག་རེ་ཟེར་དགོས་རེད་ད། སྐུ་མདུན་ལ་ཡ་ག་ལབ་དགོས་རེད་ད། ག་ལབ་དགོས་རེད། པྲོ་ཕེ་སར་གྱི་ཕྱག་འཁྱེར། ད་འབུམ་རམས་པའི་ཕྱག་འཁྱེར་དེ་འདྲ་ཨོ་ནར་ལབ་འདུག་ཨོ་ནར་ག་ཟེར་རེད། ག་ཟེར། ག་རེ་ད་ང་དབྱིན་ཇིའི་ཚིག་འདི་ད་ཁ་ཐུག་དེ་དྲན་མ་སོང་། ད་གང་ལྟར་དེ་འདྲའི་གི་ད་ག་རེ་བ་ཆེ་མཐོང་གི་པས་ ག་རེ་ཟེར། PhD གི་ཌིག་རི་དེ་ཚོ་ཕུལ་གི་འདུག་ད་སྐུ་མདུན་ལ་ཡ་ཕུལ་ས་མ་རག་པའི་དཀའ་ངལ་དེ་མཐོ་སློབ་ཆེ་རུ་ཆེ་ཚོ་དེ་ཚོ་ཕར་ཕུལ་ས་མ་རག་པའི་ད་དཀའ་ངལ་བཟོ་འདྲ་བོ་ཅིག་འོ་དེ་འདྲའི་འདྲ་བོ་ཅིག་འདུག་ཨ། བྱས་ན་ད་དེ་རེད་ད། འདི་ཀུན་གཞན་བདེ་འདོད་ལས་བྱུང་ཟེར། འཇིག་རྟེན་བདེ་བ་ཇི་སྙེད་པ་དེ། ང་རང་ཚོ་ལྟོ་གོས་གཏམ་གསུམ་ཅིག་ཡག་པོ་བྱུང་ན་བསམ་ནས་རང་གཅེས་འཛིན་བྱེད་ཀྱི་ཡོད་རེད་དེ། དེའི་འབྲས་བུ་དེ་ལ་ལྟོ་གོས་གཏམ་གསུམ་ཡག་པོ་བྱུང་ན་འགྲིག་གི་ཡོད་རེད་དེ། བྱུང་གི་ཡོད་མ་རེད། དེ་བྱུང་རོགས་བྱེད་ཀྱི་ཡོད་མ་རེད་ད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་ན་འདྲ་འདུག་ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལ་གཞན་གཅེས་འཛིན་གྱི་ཆེད་དུ་སོ་སོ་བློས་བཏང་མཁན་དེ་གི་དེ། ཨ་ནི་ཁ་སང་ལྟོ་གོས་གཏམ་གསུམ་དང་དེ་ཚོ་ག་རེ་གི་ཆེད་དུ་ཡིན་ན་ཡག་ག་འདུག་སྐད་གྲགས་ནས་ཁོ་ཚོ་ལ་འདུག་ལྟོ་གོས་གཏམ་གསུམ་ལ་ཁོ་ཚོ་ལ་དཀའ་ངལ་མི་འདུག་མི་ཚང་མས་ཁོ་ཚོའི་རྗེས་སུ་འབྲང་ཡོང་གི་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་རང་བདེ་འདོད་ལས། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་། ད་འདི་ཚིག་འདི་ནམ་རྒྱུན་བློ་ལ་ཟིན། བསམ་བློ་བཏང་ཐུབ་ན་ཡག་པོ་རེད། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་འདི་དགོངས་པ་བཞེས་ཀྱི་ཡོད་གསུང་གི་འདུག་ཞོགས་ཀས་ཡར་བཞེངས་པ་དང་ཚིག་འདི་དགོངས་པ་བཞེས་ཀྱི་ཡོད་གསུང་གི་འདུག་ད་འདིའི་འོག་གི་ཚིག་འདི་གནད་འགག་ཚ་བོ་ཞིག་རེད། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པའི། དེ་གཉིས་ཀྱི་ནི་ཁྱད་པར་ལྟོས་ཟེར་ཡ་དེ་རེད། ད་འདི་དཔེ་གལ་ཆེན་པོ་རེད་ད། བྱས་ཙང་མང་དུ་བཤད་ལྟ་ཅི་ཞིག་དགོས་ཟེར་ཡ་དེ། ད་མང་པོ་མང་པོ་ག་རེ་བཤད་དགོས་རེད། ད་བཤད་དགོས་ཡ་གང་ཡང་མི་འདུག་ཟེར་བ་རེད། མང་པོ་མང་པོ་བཤད་དགོས་ཡ་གང་ཡང་མི་འདུག་མང་དུ་བཤད་ལྟ་ཟེར། ད་མང་པོ་མང་པོ་བཤད་དགོས་ཡ། མང་དུ་བཤད་པ་ལྟ་བུ་ཞིག་ཅི་ཞིག་དགོས་ཏེ། ད་གང་ཡང་དགོས་མ་རེད། མང་དུ་བཤད་པ་ལྟ་བུ་གང་ཡང་དགོས་མ་རེད་ཟེར། ཨ་ནི་ག་རེ་བྱེད་དགོས་རེད་ལབ་ན། བྱིས་པ་རང་གི་དོན་བྱེད་ཅིང་། ད་བྱིས་པ་ལབ་ན་ག་རེ། ང་རང་ཚོ་སྤྱིར་བཏང་ནས་བྱིས་པ་ལབ་ན་སྤུ་གུ་ལ་གོ་དགོས་རེད་བ། སྤུ་གུ་ལབ་ཡ་འདི་ལ་ང་ཚོ་ནམ་རྒྱུན་ག་རེ་བསམ་བཏང་དགོས་རེད། མི་རྒན་པ་གིས་སྤུ་གུ་ལ་ག་རེ་བསམ་བཏང་དགོས་རེད། ཨ་ནི་སྤུ་གུ་ཟེར་ཡ་འདི་བླང་དོར་གྱི་གནས་མི་ཤེས་མཁན་རེད་བ། ཅིག་གནས་སྐབས་དང་ཕུགས་ཀྱི་བསམ་བློ་ཟེར། གནས་སྐབས་ཀྱི་དོན་དག་དང་ཕུགས་ཀྱི་དོན་དག་དེ་གི་ག་རེ་ཡིན་མིན་ཡག་པོ་མ་ཤེས་མཁན་ཅིག་ལ་སྤུ་གུ་ཟེར་ལབ་ཀྱི་ཡོད་རེད། ད་ཡིན་ནའི་ང་རང་ཚོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་འདི་ཚོ་གིས་ལྟ་ན་ང་ཚོ་ཚང་མ་སྤུ་གུ་དང་གཅིག་པ་རེད་ད། ཡག་ག་ག་རེ་སྡུག་ག་ག་རེ་བླང་དོར་གྱི་གནས་མི་ཤེས་མཁན། དགེ་བ་སྒྲུབ་མི་ཤེས་མཁན་རེད་བ། ད་ག་ནང་བཞིན་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡ་གི་ད་དགེ་བ་སྒྲུབ་མི་ཤེས་མཁན་དང་དེ་འདྲའི་འདྲ་བོ་ཅིག་མཐོང་གི་ཡོད་ཙང་བྱིས་པ་ཟེར་ད་ང་ཚོ་ལས། བྱས་ཙང་བྱིས་པ་འདི་ཚོ་གིས་རང་དོན་རྐྱང་རྐྱང་བྱེད་རེད་ཟེར། ད་ང་ཚོ་རང་དོན་རྐྱང་རྐྱང་བྱེད་པ་རེད། ཐུབ་པ་གཞན་གྱི་དོན་མཛད་ཅིང་ཟེར། ཐུབ་པ་ལབ་ཡ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ། ཐུབ་པ་ལབ་ཡ་དེ་གཙོ་བོ་སངས་རྒྱས་ལ་གོ་ཡ་བྱས། ད་དེ་དང་མཉམ་པོ་བྱང་ཆུབ་སེམས་དཔའ་དེ་ཚོ་གིས་གཞན་གྱི་དོན་རྐྱང་རྐྱང་བྱེད་རེད། ང་ཚོ་རང་དོན་རྐྱང་རྐྱང་བྱེད་རེད། ཁོ་ཚོ་གཞན་དོན་རྐྱང་རྐྱང་བྱེད་རེད། ད་དེ་གཉིས་ཀྱི་ནི་ཁྱད་པར་ལྟོས། ད་ང་ཚོ་དང་ཁོ་ཚོ་གཉིས་བར་ལ་ཁྱད་པར་དེ་ལྟ་ཤོག་ཟེར་ད། ལྟོས་ཟེར་ཡ་དེ་སྐུལ་ཚིག་རེད། ལྟོས་ཤོག་ལབ་དུས་ཚང་མ་ལ་ལྟ་ཤོག་ཟེར་བ་རེད་ད། བྱས་ཙང་ཁོ་ཚོ་སྐྱིད་པ་བྱུང་འདུག་ང་ཚོ་སྐྱིད་པ་བྱུང་འདུག་ང་ཚོ་རང་གཅེས་འཛིན་བྱས་ཏེ་ང་ཚོ་སྐྱིད་པོ་ཡོང་ཡ་གི་ཆེད་དུ་རང་གཅེས་འཛིན་བྱས་པ་རེད་བ། ཁོ་ཚོ་ཨ་ནི་ག་རེ། གཞན་གཅེས་འཛིན་བྱས་པ་དེ་རང་ཙམ་མ་ཡིན་པ་གཞན་སེམས་ཅན་ཐམས་ཅད་སྐྱིད་པོ་ཡོང་ཡ་ཆེད་དུ་བྱས་པ་རེད། ཡིན་ན་སྐྱིད་པ་སུ་བྱུང་འདུག་ཁོ་ཚོ་སྐྱིད་པ་བྱུང་འདུག་ང་ཚོ་སྐྱིད་པ་བྱུང་འདུག་དོན་དག་ལ་ཡག་པོ་ཅིག་ལྟ་ཤོག་གསུངས། ད་དོན་དག་ལ་ཡག་པོ་ཅིག་ལྟ་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་སྐྱིད་པ་བྱུང་བ་རེད། ང་ཚོ་ཁག་པོ་བྱུང་ཡོད་མ་རེད། ད་རང་གཅེས་འཛིན་རྐྱང་རྐྱང་བྱས་ནས་སྡུག་བསྔལ་རྐྱང་རྐྱང་གི་ལ་ལྷུང་བསྡད། ཡིན་རྒྱུ་ད་སྐྱིད་པོ་བྱུང་ན་བསམ་ནས་རང་གཅེས་འཛིན་བྱས་ཏེ་ནི་སྐྱིད་པ་ཅིག་གང་བྱུང་ཡོད་མ་རེད། སྐྱིད་པའི་ཉིན་མོ་ཁོ་རང་ཤར་ཡོད་ད་ལྟ་བར་དུ་ལ། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཟེར། དེ་གཉིས་ཀྱི་ནི་ཁྱད་པར་ལྟོས་ཟེར། ད་འདི་ཚིག་འདི་ཤོ་ལོ་ཀ་གཉིས་འདུག་ཨ། ཤོ་ལོ་ཀ་གཉིས་འདི་ཡིན་གཅིག་མིན་གཅིག་བློ་ལ་ཟིན་ཐུབ་པ་བྱེད་དགོས་རེད། ད་འདིའི་འོག་འདི་ལ་ཚིག་ཅིག་འདུག་ཨ། དེའི་སྐྱབས་མགོན་རིན་པོ་ཆེ་ཡང་ཡང་སྐྱོར་གནང་གི་འདུག་ཨ། དེའི་མཉམ་དུ་ཟིན་བྱས་བློ་ལ་ཟིན་བྱས་ནམ་རྒྱུན་ཞོགས་ཀས་ཡར་ལངས་ནས་དགོངས་པ་བཞེས་ཐུབ་ན་ཡག་པོ་ཡོད་རེད། བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ཞེས་གསུང་གི་འདུག་བྱས་ཙང་བདག་བདེ་ཟེར་ཡ་དེ། རང་གཅིག་པུ་བདེ་བ་འདོད་མཁན་གྱི་བསམ་བློ། རང་གཅེས་འཛིན་ཟེར་ཡ་དེ། གཞན་གྱི་སྡུག་བསྔལ་ཟེར་ཡ་དེ། གཞན་སེམས་ཅན་ཐམས་ཅད་ཨ་ནི་ག་རེ། ག་རེ་ཟེར་བ་རེད། ག་རེ་ཟེར་བ་རེད། སྡུག་བསྔལ་ནས། ག་རེ་ཟེར་བ། སོ་སོའི་གི་བདེ་བ་དང་གཞན་གྱི་སྡུག་བསྔལ་གཉིས་དེ་བརྗེ་པོ་རྒྱག་ཡ། གཞན་གཅེས་འཛིན་གྱི་བསམ་བློ་ཟེར་ཡ་དེ་རེད་བ། བདག་གི་བདེ་བ་དང་། ཨ་ནི་གཞན་གྱི་སྡུག་བསྔལ་གཉིས་དེ་བརྗེ་པོ་རྒྱག་ཡ། གཞན་གཅེས་འཛིན་གྱི་བསམ་བློ་ཟེར་འདི་རེད། ད་སོ་སོ་བདེ་བ་དགོས་མེད། སོ་སོའི་གི་བདེ་བ་དེ་ཕར་བློས་བཏང་ནས་གཞན་གྱི་སྡུག་བསྔལ་དེ་སེལ་ཐབས་བྱེད་ཀྱི། གཞན་གྱི་སྡུག་བསྔལ་དེ་ངས་ལེན་གྱི། སོ་སོའི་སྒང་ལ་ལེན་གྱི་ཟེར་ནས། དེ་འདྲའི་གི་བསམ་བློ་བཏང་མཁན་དེ་ནི་ག་ལབ་དགོས་རེད། གཞན་གཅེས་འཛིན་གྱི་བསམ་བློ། ད་དོན་དག་རྡོག་རྡོག་ག་རེ། རང་གཅེས་འཛིན་གྱི་བསམ་བློ་དང་གཞན་གཅེས་འཛིན་གྱི་བསམ་བློ་གཉིས་དེ་བརྗེ་པོ་མ་བརྒྱབ་ན་ཟེར། བདག་བདེ་གཞན་གྱི་སྡུག་བསྔལ་དག་བདག་གཅིག་པུ་བདེ་བ་འདོད་པ་དང་གཞན་གྱི་སྡུག་བསྔལ་སེལ་བར་འདོད་པའི་གཞན་གཅེས་འཛིན་དང་། བདག་གཅིག་པུ་བདེ་བ་འདོད་པའི་རང་གཅེས་འཛིན་གཉིས་དེ། ཡང་དག་པའི་སྒོ་ནས་བསམ་བློ་རྒྱུ་མཚན་མང་པོ་བཏང་ནས་དཔྱད་པ་བྱས་ནས། ཡང་དག་པའི་སྒོ་ནས་བརྗེ་པོ་ཅིག་མ་བརྒྱབ་ན། ད་ང་ཚོ་དཔྱད་པ་བྱེད་དཔྱད་པ་བྱེད་བསམ་བློ་བཏང་བསམ་བློ་བཏང་རྒྱུ་མཚན་ཡང་དག་པ་ཅིག་བསམ་བློ་བཏང་ནས། ད་རང་གཅེས་འཛིན་ཟེར་ཡ་དེ་སྐྱོན་རེད་ཤག་གཞན་གཅེས་འཛིན་ཟེར་ཡ་དེ་ཡོན་ཏན་རེད་ཤག་ཟེར་ནས། ད་འདི་གཉིས་བརྗེ་པོ་རྒྱབ་མ་ཐུབ་པ་ཡིན་ན། བདག་དོན་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་ན། ཨ་ནི་ཕུགས་ལ་ཡ་སངས་རྒྱས་ཀྱི་གོ་འཕང་མ་འགྲུབ་ཡ་ད་བཤད་དགོས་ཡ་མི་འདུག་ཟེར་བ་ད། སངས་རྒྱས་ཉིད་དུ་མི་འགྲུབ་ཅི་ཡིན་ཟེར། ཕུགས་ལ་སངས་རྒྱས་ཀྱི་གོ་འཕང་འགྲུབ་ཡ་ད་ཕར་གཡུག་ཞོག་ཟེར་ད། འཁོར་བ་ན་ཡང་བདེ་བ་མེད་ཟེར། ད་གནས་སྐབས་ད་ལྟ་འཁོར་བ་ནང་ལ་བདེ་བའི་གནས་སྐབས་ལ་ཡ་སོ་སོའི་མི་ཚེ་ནང་ལ་བདེ་བ་ཅིག་ཁྱོན་ནས་ཡོང་མ་རེད་ཟེར། ད་ག་བ་ལ་སྐྱེས་ན་ཡང་བདེ་བ་ཅིག་ཁྱོན་ནས་ཡོང་ཡ་ཡོད་མ་རེད་ཟེར། ད་འདི་རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ན་གསུང་གི་འདུག་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཚིག་ཐག་ཆོད་པོ་བྱས་ནས་གསུངས་བཞག་ཟེར། ད་འདི་ཚིག་ཐག་ཆོད་པོ་བྱས་ནས་100%གཏན་འཁེལ་བ་ཞིག་གསུངས་འདུག་ཨ། དེ་བདེན་པ་རེད་ཟེར་ནས་སྐུ་མདུན་གྱིས་གསུང་གི་འདུག་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཐག་བཅད་ཚར་འདུག་ཨ། ད་དེ་བདག་དོན་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཀྱི་གོ་འཕང་ད་ཕར་གཡུག་ཞོག་ང་ཚོ་འཁོར་བ་ནང་ལ་བདེ་བའི་གནས་སྐབས་ལ་ཡིན་ན་ཡང་བཀྲ་ཤིས་པ་ཅིག་དང་སྐྱིད་པ་ཅིག་ད་དུས་ནམ་ཡང་ཡོང་གི་མ་རེད་ཟེར་ནས། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་འདུག་ཟེར། ད་དེ་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡ་ད། ད་དེ་བཞག་དགོས་མེད་འགྲོ། ང་ཚོ་མཚམས་དེ་ལ་བཞག་ར། ཨ་ནི་སྤྱིར་བཏང་ནས་ཤོ་ལོ་ཀ་མང་པོ་ད་ཁྱེར་འགྲོ་མ་སོང་། ཤོ་ལོ་ཀ་གཅིག་གཉིས། གསུམ་བྱས། ཨ་ནི་བཞི། ལྔ། ཤོ་ལོ་ཀ་ལྔ་འདྲ་ཅིག་མ་གཏོགས་འགྲོ་ཐུབ་མ་སོང་། ཨ་ནི་དེ་རིང་ང་ཚོ་མཚམས་དེ་བཞག་འོ་ར། གནས་སྐབས་དེ་ལ་བཞག་ཨ་ནི་ང་ཚོ་ཡང་ཕལ་ཆེར་བདུན་ཕྲག་འདི་ནང་ལ་ཚར་གཉིས། བྱུང་ན་ནི་ཚར་གསུམ། མ་བྱུང་ན་ཡང་ཚར་གཉིས་ད་ངེས་པར་དུ་ང་ཚོ་ཚོགས་ཐུབ་ཡ་ལ་བར་ད་འདི་མ་སློབ་ཁྲིད་བྱེད་ཐུབ་ཡ་ཅིག་འབད་བརྩོན་བྱེད་ཡ་ཡིན། ད་ག་ཡིན། ཨ་ནི་ད་གང་ལྟར་ང་ཞུ་བ་པོ་གིས་ཞུས་མ་ཤེས་ན་ཡང་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཞིག་གནང་བྱས། ཨ་ནི་གང་ཞུས་པ་འདི་དག་ནི་ཅིག་ག་ལབ་རེད། ཕྱག་ལེན་ལ་ཕེབས་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།